བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་ལྟར། དེ་རིང་སྤྱི་ཟླ་6་པའི་ཚེས་13་ཉིན་གྱི་ཉིན་རྒྱབ་༸གོང་ས་མཆོག་ནས་ཨ་མེ་རི་ཀ་གཙུག་ལག་སློབ་གྲྭ་ཆེན་མོའི་Bender Arena་ཞེས་པའི་ཚོགས་ཁང་ཆེན་མོའི་ནང་མང་ཚོགས་ལ་དེང་དུས་ཀྱི་འཛམ་གླིང་ནང་སེམས་ཀྱི་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་སོང་། དེ་ཡང་༸གོང་ས་མཆོག་ས་གནས་ཀྱི་ཆུ་ཚོད་དང་པོ་དང་ཕྱེད་ཀའི་ཐོག་ཚོགས་ཁང་ནང་ཞབས་སོར་འཁོད་དོན། འདི་ག་རྒྱལ་སའི་མངའ་ཁུལ་ས་གནས་བོད་རིགས་སློབ་གྲྭའི་སློབ་མ་རྣམས་ཀྱིས་ཕེབས་བསུའི་བསྟོད་གླུ་འབུལ་བ་དང་། དེ་རྗེས་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ནེན་སི་ཕེ་ལོ་སི་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་དང་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷེར་སོགས་ཆེས་མཐོའི་མི་སྣ་ཁག་ཆེད་བཅར་གནང་ཡོད་པ་ལྟར། ༸གོང་ས་མཆོག་ལ་ཕེབས་བསུའི་གསུང་བཤད་ཀྱང་གནང་སོང་། ༸གོང་ས་མཆོག་ནས་ཐོག་མར་ཨིན་སྐད་ཐོག་དེང་དུས་ཀྱི་འཛམ་གླིང་ནང་སེམས་ཀྱི་ཞི་བདེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་བའི་ནང་། དུས་རབས་21་པ་འདི་བཞིན་ཞི་བདེ་དང་བྱམས་བརྩེ་ལྡན་པ་ཞིག་ཏུ་བསྐྲུན་རྒྱུར་གཞོན་སྐྱེས་ཚོར་འགན་ཡོད་པ་སོགས་ཀྱི་སྐོར་བཀའ་སློབ་གནང་བའི་རྗེས། དམིགས་བསལ་བོད་མི་ཚོར་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་དེས་འཛམ་བུ་གླིང་ལ་ཞབས་འདེགས་བསྐྲུན་ཐུབ་པའི་ནུས་པ་ཡོད་སྐོར་སོགས་གསུངས་སོང་། ང་རང་ཚོ་བོད་རིགས་ཚོས་ད་ང་ཚོའི་མེས་པོ་ཚོས་དཀའ་ལས་བརྒྱབ་ནས། ཐོག་མར་བོད་ཡིག་ནང་ལ་ཚུར་བསྒྱུར། བར་དུ་ལོ་བརྒྱ་ཕྲག་མང་པོ་བདག་པོ་བརྒྱབ་བྱས་ནས་ད་ཡོད་བསྡད་པ་འདི་ད་དེ་རིང་ཁ་སང་དུས་ཚོད་དེ་དངོས་གནས་ད་ནང་པ་ཙམ་ལ་མ་ཡིན་པ། སྤྱིར་བཏང་གི་ཆོས་དད་མེད་མཁན་གྱི་མི་ཚོ་ལ་ཡིན་ནའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་རྟེན་འབྲེལ་ལྟོས་གྲུབ་ཀྱི་རྣམ་གཞག་དེ་ཚོའི་ཐོག་ནས་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཁོ་ཕན་ཐོགས་ཡོང་བསྡད་པ་ཅིག་དེ་རིང་ཁ་སང་ཚན་རིག་པ་དེ་འདྲ་མང་པོས་དེ་དོ་སྣང་བྱེད་ཀྱི་འདུག་ག་ཅི་ད་ག་ཅིག་གིས་ད་ང་ཚོ་ཡ་ཅིག་ནོར་བུ་དུ་མ་སོང་ནས་ཅིག་འཛམ་བུ་གླིང་སྤྱི་ལ་ཕ་གིར་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་དེ་འདྲ་ཅིག་ད་ང་ཚོ་ཡོད་རེད། ད་དེ་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེའི་རྩ་བ་དེ་བོད་ཡིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཁྱེད་རང་ཚོ་དེ་ད་སྤུ་གུ་ཆུང་ཆུང་ཚོ་ཅིག་བོད་ཡིག་བསླབ་ཡ་དེ་འདྲ་དོ་སྣང་བྱས་པ་དེ་ཞེ་དྲག་ཡག་པོ་བྱུང་ཤག་ཐེངས་འདིའི་༸གོང་ས་མཆོག་གི་གསུང་བཤད་ཐོག་བོད་མི་དང་ཕྱི་རྒྱལ་བ་སོགས་ཁྱོན་མི་གྲངས་3500་ཙམ་ཆེད་བཅར་ཞུས་ཡོད་པ་ལས། བོད་མི་ཁག་ཅིག་གིས་སེམས་ཚོར་ངོ་སྤྲོད་གནང་དོན། སྐྱབས་མགོན་རིན་པོ་ཆེའི་སྐུ་གཟུགས་ཡིན་ན་ཡང་ཧ་ལས་པ་གི་ཡག་པོ། ཨ་ནི་མི་མང་ཧ་ཅང་ཡག་པོ་ཕེབས་ཤག་ཨ་ནི་ང་རང་ངོས་ནས་དངོས་གནས་དྲང་གནས་ཅིག་ད་སེམས་ཀྱི་ཚོར་བ་དེ་ཅིག་ཁ་ནས་མར་ཞུ་མ་ཤེས་གི་ཞེ་དྲག་དགའ་བོ་བྱུང་སོང་། ཨ་ནི་སྐུ་མདུན་ཞལ་རས་འདི་ཚོ་ད་ཁ་ནས་སྐུ་གཟུགས་འདི་དཔེ་མི་སྲིད་ཡག་པོ་འདུག་ད་ང་ཚོ་ཚོར་བ་ཆེན་པོ་ཅིག་ཨ་ནི་ང་ཚོ་བསོད་ནམས་ཆེན་པོ་རེད་བསམ་གི་འདུག་གཙོ་བོ་སོ་སེམས་ཀྱི་ཨ་ནི་ཞི་བདེ་བསྐྲུན་དེ་གལ་ཆེན་པོ་རེད། ཐོག་ལ་ཡང་བཀའ་སློབ་གནང་སོང་། དངོས་གནས་སོ་སོ་སྒེར་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་དྲན་སྐུལ་འཕར་མ་ཞིག་སྐྱེས་སོང་ཞུ་བ་ཡིན། ཡང་ཐེངས་འདིའི་༸གོང་ས་མཆོག་གི་གསུང་བཤད་གོ་སྒྲིག་གནང་མཁན་རྒྱལ་སའི་མངའ་ཁུལ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇིགས་མེད་ལགས་ནས་ཀྱང་༸གོང་ས་མཆོག་གི་གསུང་བཤད་ལས་རིམ་འདི་བཞིན་ཧ་ཅང་ཡག་པོ་བྱུང་ཡོད་སྐོར་ཡང་གསུངས་སོང་། ཐུགས་མཉེས་པོ་ཞེ་པོ་གནང་སོང་། དེ་ནང་བཞིན་ཁོ་རང་ཚོའི་རྦད་དེ་༸གོང་ས་མཆོག་མཇལ་འཕྲད་ལ་དཔེ་དགའ་བོ་བྱས་སོང་། ལྕམ་ནན་སི་དང་རི་ཆར་གྷེར་ཁོ་རང་གཉིས་དངོས་གནས་ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཁོ་རང་ཚོ་དེ་༸གོང་ས་མཆོག་གཅིག་པུ་མ་བརྩི་བར་ང་ཚོ་བོད་དོན་ཐོག་ལ་ཁོ་རང་ཚོ་གིས་ཞེ་པོ་མང་པོ་གསུངས་མྱོང་ཡོད་དུས་ག་ནས་དངོས་གནས་འདུག་སེ་ཕེབས་ཐུབ་དོན་ང་རང་ཚོའི་གྲ་སྒྲིག་བྱེད་རྒྱུ་གི་༸གོང་ས་མཆོག་གི་བཀའ་སློབ་ལ་ཁོ་རང་ཚོ་འདི་ཕེབས་ཐུབ་དོན་དངོས་གནས་ང་རང་སེམས་པ་ཞེ་པོ་དགའ་སོང་།